མདོ་དབུས་མཐོ་སྒང་ནི་ས་ཡི་གོ་ལའི་གླིང་སྣེ་གསུམ་པ་དང་ཨེ་ཤེ་ཡ་དང་ཀྲུང་གོའི་སྣོད་བཅུད་བདེ་འཇགས་སྲུང་ཡོལ་གྱི་ལྕགས་རི་གལ་ཆེ་ཞིག་ཀྱང་ཡིན། དེ་ཡང་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་མཚོ་སྔོན་གྱི་སྐྱེ་ཁམས་ཁོར་ཡུག་ལ་བརྟག་དཔྱད་དང་གཟིགས་ཞིབ་གནང་བའི་སྐབས་སུ། མཚོ་སྔོན་གྱི་སྐྱེ་ཁམས་དང་སྣོད་བཅུད་ལ་སྲུང་སྐྱོབ་ཡག་པོ་བྱ་རྒྱུ་ནི་ཀྲུང་གོའི་རྒྱལ་ཁབ་ཀྱི་ལས་དོན་གལ་ཆེན་པོ་ཞིག་ཡིན་གསུངས་པ་ལྟར། རྒྱལ་ཁབ་རིམ་པའི་གེ་སར་སྒྲུང་སྒྲུང་རྒྱུན་འཛིན་པ་རྒན་ཚེ་སྒྲུབ་ལགས་ཀྱིས་འབྲེལ་ཡོད་སྡེ་ཁག་གིས་མཐུན་རྐྱེན་སྦྱར་བ་ལ་བརྟེན་ནས། གཅིག་སྒྲིལ་རྫོང་གེ་སར་སྐྱེ་ཁམས་རིག་གནས་འགྲེམས་སྟོན་ཁང་འདི་གསར་དུ་བསྐྲུན་ལ། དུས་སང་གཅིག་སྒྲིལ་རྫོང་གི་རིག་གནས་ཡུལ་སྐོར་གྱི་མིང་བྱང་ཞིག་ཏུ་གྱུར། དེ་རིང་ང་ཚོ་རྒྱལ་ཁབ་རིམ་པའི་གེ་སར་སྒྲུང་སྒྲུང་རྒྱུན་འཛིན་པ་ཚེ་སྒྲུབ་དང་མཉམ་དུ་གེ་སར་སྐྱེ་ཁམས་རིག་གནས་འགྲེམས་སྟོན་ཁང་དུ་སོང་ནས་གེ་སར་རིག་གནས་ལ་ཉམས་སུ་མྱོང་། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་གཅིག་སྒྲིལ་རྫོང་ཐོག་ན་ཆགས་པའི་གེ་སར་སྐྱེ་ཁམས་རིག་གནས་འགྲེམས་སྟོན་ཁང་གི་སྒོ་ཁར་བསླེབས་བསྡད་ཡོད། དེ་ཡང་ང་ཚོ་རྒྱལ་ཁབ་རིམ་པའི་སྒྲུང་སྒྲུང་སྒྲུང་པ་རྒན་ཚེ་སྒྲུབ་ལགས་ཀྱིས་འདི་ན་གེ་སར་རིག་གནས་ཀྱི་འགྲེམས་སྟོན་ཁང་ཅིག་བཞེངས་འདུག་ད་དེ་རིང་ང་ཚོ་འགྲེམས་སྟོན་ཁང་འདི་ནང་ལ་སོང་ནས་རྒྱུས་ལོན་ཅིག་བྱེད་དགོས། ཡ། མཉམ་དུ་ཕེབས་ཤོག་ཨ། ཨོ། རྒན་ཚེ་སྒྲུབ་ལགས། ཡ་ཡ་ཡ། བཀྲ་ཤིས་བདེ་ལེགས། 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 དེ་ནས་བདེ་མོ་ཡིན་ཡ། བདེ་མོ་ཡིན་ལགས། ལགས་སོ་རྒན། དེ་ནས་རྒན་ལགས་ཀྱིས་འདི་འདྲའི་གི་འགྲེམས་སྟོན་ཁང་ཡག་པོ་ཅིག་བཙུགས་འདུག་ཨ། ནམ་དུ་བཙུགས་པ་ཡིན་ད། འདི་2022ལོ་གཅིག་སྒྲིལ་རྫོང་དང་རྫོང་སྲིད་གཞུང་གི་རྒྱབ་སྐྱོར་ལ་བརྟེན་ནས་2022ལོ་འགོ་བཟུང་ནི་རེད། ལགས་སོ། 23ལོ་ཟླ་བ་12ནང་ཡོངས་སུ་འགྲུབ་སོང་། ཨོ་ལགས། ལགས་སོ། ལོ་གཉིས་འདྲ་ཅིག་འདྲ་བ་ཞིག་ལོ་གཉིས་འདྲ་ཞིག་གི་ནང་ཡོངས་སུ་འགྲུབ་སོང་། ལགས་སོ། ད་འདི་འདྲའི་གི་འགྲེམས་སྟོན་ཁང་ཅིག་བཞེངས་དགོས་ཀྱི་གི་རྒན་ལགས་ཀྱི་བསམ་བློ་ན་ག་ན་བྱུང་བ་ཡིན་ན། ད་སྤྱིར་གི་འུ་ཅག་གི་ས་ཆ་ཟིག་ན་འདི་མགོ་ལོག་འདྲ་ཟིག་མཚོན་སོང་ན་ད་གེ་སར་རིག་གནས་གི་ཕ་ས། ལགས་སོ། གེ་སར་སྒྲུང་བ་གི་ཕ་ས་དེ་མོ་ཟིག་ཟེར་གོ་ནི་རེད་མོ། ལགས་སོ། དེ་འདི་སོང་ད་ལི་ད་གི་ང་འདྲ་ཟིག་ན་ཅིག་རང་གི་རྒྱལ་ཁབ་རིམ་པ་གེ་སར་གི་རྒྱུན་འཛིན་པ་རྒྱལ་ཁབ་རིམ་པ་ཟིག་གི་མྱིང་ཐོགས་སོང་དུས། ལགས་སོ། ད་དེ་ཟིག་ལྟེ་གནས་ཟིག་དེ་ཁྱབ་བསྒྲགས་ཡེད་ས་ཟིག་དེ་མོ་ཟིག་དགོས་གི་མོ། ལགས་སོ་རྒན། དེ་དང་དུ་ད་འདི་གཅིག་སྒྲིལ་རྫོང་གི་རིག་གནས་ཅུས་དང་འདིའི་རྒྱབ་སྐྱོར་གོ་གནས་ད་འདི་མོ་གི་ཡང་ཅིག་གོ་སྐབས་ཟིག་འཕྲད་སོང་ན་འོ་ཀ། ལགས་སོ། འདི་བར་འདི་ཅིག་རང་གི་ཅ་ག་མང་ང་ཟིག་བཞག་བཏང་ནོ་དེ་ཅིག་ཆི་ཟེར་གོ་ནི་རེད་གོ། ད་རྗེས་དྲན་ཁང་འདྲ་ཟེར་གོ་ན་དེ་ཅིག་ལགས་སོ། འདི་ཟེར་དེ་མོ་ཟིག་རེད། ལགས་སོ་ལགས་སོ། ད་ང་ཚོ་དེ་རིང་སང་ཉིན་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་ལ་ཡང་གེ་སར་རིག་གནས་ཀྱི་སྐོར་ལ་ཧ་ཅང་མཐོང་ཆེན་གནང་འདུག་བ་རྒན་ལགས། དེ་གི་འདི་ཡིན་ན་དེ་གི་དེ་ད་གཙོ་འཛིན་ཞི་ཅིན་ཕིང་གིས་ད་ཀྲུང་གོའི་སྒྲུང་རབས་ཆེན་མོ་འདིའི་ཕྱོགས་ལ་བསམ་འཆར་གལ་ཆེན་གནང་ནས་དེ་མོ་ཟིག་རེད། དེ་ལགས་སོ། 2014ནས་2021བར་དུ་ཐེངས་དྲུག་ག་ཁོང་རང་གི་གསུང་བཤད། ལགས་སོ་རྒན། དེ་གི་ད་ཁོང་རང་གི་གསུང་བཤད་འདི་ལག་རྩལ་རབ་ད་ཡིག་ད་ལི་ད་འདིའི་ཚོགས་འདུ་དང་པོ་2019ལོ་པེ་ཅིན་ནས་ཚོགས་ནི་རེད། ལགས་སོ་རྒན། གཉིས་པ་སོང་དེ་ཤིན་ཅང་ནས་ཚོགས་ནི་རེད། ལགས་སོ་རྒན། གསུམ་པ་འུ་ཆོ་གཅིག་སྒྲིལ་གྱི་རྩྭ་ཐང་འདི་ནས་སྦྲ་ནག་གི་ནང་ནས་ཚོགས་ནི་རེད། ལགས་སོ། དེ་མོ་ཟིག་རེད། ལགས་སོ་རྒན། ད་ང་ཚོ་གེ་སར་རིག་གནས་ཟེར་དུས་ནི་ང་ཚོ་གཅིག་སྒྲིལ་ཙམ་གྱིས་མ་རེད། བོད་པ་ཙམ་གྱིས་མ་རེད། ཀྲུང་ཧྭ་མི་རིགས་དང་འཛམ་གླིང་གི་མི་གི་རིགས་ཀྱི་རིག་གནས་ཤིག་ཡོད་རེད་འདུག་རེད་མོ། ངོ་མ་བཤམས་སྟོན་ཁང་ཡག་པོ་འདུག་ད་འདི་ཚོ་ནི་སྟབས་བདེ་ཅིག་ངོ་སྤྲོད་སོང་། དེ་ནི་ངེད་གཉིས་ལྷོད་ལྷོད་བཤད་ད་འདི་ནང་ན་འུ་ཅག་གིས་དེང་རབས་རི་མོའི་ལམ་ནས་བྲིས་ཡོད་ནི་རེད། འདི་2012ལོ་ནས་བྲིས་ནི་རེད། དེང་རབས་རི་མོ་གི་ལམ་ནས་གེ་སར་གི་སྒྲུང་བྲིས་ཡོད་ན་ཕལ་ཆེར་ཐོག་མ་ཡིན་ཟེར་ན་ཆོག་ནི་རེད། དེ་མོ་ཡིན་དུས་འདི་ལྷ་གླིང་སྐབས་ཆེར་དགུ་སྐོར་ནས་བདུད་གླིང་གི་བར་དུ་བདུད་འདུལ་གི་བར་དུ་ད་འདི་མོ་ཟིག་གི་60ཐམ་པ་བྲིས་ཡོད་རེད། རི་མོ། འདི་ཐམས་ཅད་ད་འདི་ཐང་ག་ཟེར་གྱི་མ་རེད། རི་མོ་ཟེར་གྱི་རེད། དེང་རབས་རི་མོ་རེད། དེ་མོ་རེད། ད་འདི་ནང་ན་ད་གི་རི་མོ་རེ་རེ་གི་རྒྱབ་ལྗོངས་ན་ད་བསམ་གྱིས་མི་ཁྱབ་པའི་ད་གི་གཏམ་རྒྱུད་ཡོད་ནི་རེད། ལགས་སོ་ལགས་སོ། ད་འདི་ན་ང་ཚོ་མགོ་ལོག་ཟེར་དུས་སྒྲུང་པ་གི་ཕ་ཡུལ་ཟེར་དུས་ད་ངས་གོང་དུ་ཅིག་བལྟས་ཟིན་སྒྲུང་པ་མང་པོ་ཞིག་གོ་མྱོང་ཟེར་ཏེ་ད་མང་པོ་ཕེབས་ཚར་ཚར་གི་ལ། ད་དེ་རེད། འདི་འདྲ་ཟིག་ན་ད་སྤྱིར་གི་ལོ་རྒྱུས་ཀྱི་ཐོག་མགོ་ལོག་ག་སྒྲུང་པ་མང་པོ་བྱུང་སོང་། ལགས་སོ་གི། ཉེ་རབས་ཀྱི་སྒྲུང་པ་གི་ནང་མཚོན་སོང་ན་ད་འདི་རེད། ད་དབང་ཆེན་སྟོབས་རྒྱལ་དང་དུར་བན་ངག་རིག་ལ་སོགས་པ་བཤད་མི་ཚར་བའི་སྒྲུང་བ། བྲིས་མི་ཚར་བའི་སྒྲུང་བ། ལགས་སོ། ད་སོང་ད་ལི་བླངས་མི་ཚར་བའི་སྒྲུང་བ་དེ་མོ་མང་ང་ཟིག་གོ། ལགས་སོ་གི། དེ་འདུག་ད་འདི་སྒྲུང་བ་མང་ཆེ་བ་འདི་སོང་ད་ལི་དུར་བན་སྙན་ངག་གྲོང་ཚོ་ཟིག་ཚོ་བ་ཟིག་གི་ནང་ན་ཕོ་མོ་ཚང་མ་སྒྲུང་བ་ཡིན་ནི་དེ་མོ། ལགས་སོ། དེ་འདུག་ད་བར་སོང་མགོ་ལོག་ཁུལ་ན་རྒྱལ་ཁབ་རིམ་པ་གི་སྒྲུང་བ་གཉིས་ཡོད་ནི་དེ་ཡང་ད་བར་ང་ཆོ་གཅིག་སྒྲིལ་གི་ས་ཆ་འདི་གི་རེད། ལགས་སོ། དེ་མོ་ཡིན་དུས་ད་སྔོན་བྱོན་གི་སྒྲུང་བ་མང་བོ་ཡོད་ནི། ད་ལྟ་ཡང་སྒྲུང་བ་མང་བོ་འཚར་ལོངས་བྱུང་གོ་ནི་དེ་མོ་ཟིག་རེད་ཡ། རེད་རེད་རེད། དེ་མོ་ཟིག་རེད། ལགས་སོ་ལགས་སོ་གི། ལགས་སོ་གི། ཧ་ལས་པ་ཡག་པོ་འདུག་འདི་ཚོ་ཡང་ཡིག་གཟུགས་འདྲ་མི་འདྲ་མང་པོ་འདུག་ཨ་གི། ཡིག་གཟུགས་ད་འདི་རྒྱལ་ཁབ་རིམ་པ་གི་སྡེ་གླིང་ས་བྲིས་སེང་གེ་དར་རྒྱས་ཁོང་རང་གི་འདིའི་ནང་ཆེད་དུ་བཞག་ནི་རེད། ལགས་སོ་གི། འདི་རིན་པོ་ཆེ་སྣ་ལྔ་གི་བྲིས། འདིའི་ཡིག་གཟུགས་འདིའི་བརྗོད་བྱ་འདི་ཆི་ཟིག་ཡིན་ན། གླིང་གེ་སར་ལོ་རྒྱུས་ལྟར་དུ། ལགས་སོ་གི། ལོ་རྒྱུས་ལྟར་དུ་ཡོད་པའི་དེབ་ཐེར་དང་དཔྱད་རྩོམ་དང་རྣམ་ཐར་འདི་མོ་གི་ནང་ན་ཡོད་ནི། ད་དཔྱད་གཞིའི་ཡིག་ཆ་60ལྷག་གི་ནང་ནས། ལགས་སོ་གི། འཁོར་དུ་བྱུང་ཆེ་རུང་ངས། ད་ཁོང་རིགས་གི་སྡེ་ནང་ས་བྲིས་གི་ལམ་འདི་སྡེབ་བཞག་གོ་ནི་རིན་པོ་ཆེ་སྣ་ལྔ་གི་བྲིས་ནི་དེ་མོ་ཟིག་རེད། འདི་ཡང་ཐང་ཁ་གི་འདི་ཚོ་ཐང་ཁ་དེ་ཅི་ཐང་ཁ་ཡིན། འདི་འུ་ཅག་གི་འདིའི་ཁོར་ཡུག་འདི་ན་བྲག་དང་འབྲེལ་བ་ཡོད་ནོ་གི་དེ་མོ་གི་ཁོར་ཡུག་ཟིག་རེད་མོ། ལགས་སོ། བྲག་དང་འབྲེལ་བ། བྲག་དང་འབྲེལ་བ། ལགས་སོ། ད་ང་རང་གི་ན་བྲག་གྲོང་བ་བྲག་ཕུག་ཟིག་རེད་མོ། ལགས་སོ། དེ་ཡིན་དང་དུ་ཅིག་བྲག་གི་ཐོག་མ་གི་བསྟན་བཅོས་འདི་ཅི་ཟིག་རེད། རྒྱ་གར་ནས་སུ་ར་བོད་ལ་ཡོང་ནི་དེ་མོ། ལགས་སོ། འོ་ད། ད་བཻ་རོ་ཙ་ནི་གསང་སྔགས་ཀྱི་བོད་ཆོས་བོད་ལ་ཁྱེར་ཡོང་ནི་སྐབས་སུ་བྲག་གི་བསྟན་བཅོས་དེ་ཁྱེར་ཡོང་བ་ཟིག་བསམ་ཡས་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་གོ་ནི་སྐབས་སུ། གུ་རུ་རིན་པོ་ཆེས་བོད་ཀྱི་བྲག་མཁན་མཆེད་བཞི་བྲག་ཕབ་གི་བཅུག་ག་ཟིག་ལགས་སོ། དེ་ནས་ད་ལྕང་སྐྱ་རོལ་པའི་རྡོ་རྗེ་སྐུ་སྙུང་བཞེས་ནི་སྐབས་སུ་པ་སངས་ཆོས་རྗེ་གི་བྲག་ཕབ་བས་གཞི་ནས་སངས་དྲག་ཏུ་སོང་བ་ཟིག་ལགས་སོ། དེ་ནས་ད་འཇུ་མི་ཕམ་གི་དུས་སུ་གེ་སར་གི་བྲག་སྒྲུང་འདི་ཐོག་མ་དར་ནི་ཡིན་ཟེར་བཤད་གོ་ནི་རེད་མོ། ལགས་སོ། དེ་ནས་ད་གླིང་གི་དུས་སུ་ད་གནས་ཆུང་ལུག་གི་ཚར་ཡག་མ་འདི་བྲག་ཕབ་ཟིག་ཡིན་ཟེར་དེ་བཤད་གོ། ལགས་སོ། ད་འདི་མཚམས་ནས་ཅི་ཟིག་རེད། ངས་ཁྱི་ད་ཁྱིམ་རྒྱུད་གི་ང་ཡིན་ན་དེ་མི་རབས་ལྔ་བ་རེད་མོ། ཁྱིམ་རྒྱུད་ བྲག་སྒྲུང་སྒྲུང་པ་མི་རབས་ལྔ་པ། མི་རབས་ལྔ་བ་རེད། ལགས་སོ་གི། ད་ཐོག་མ་སོང་ད་ལི་ད་གི་ངས་ཁྱི་བྲག་ཕབ་འབའ་ཚེ་བརྟན་རྡོ་རྗེ་ཟེར་གོ་ནོ་དེ་རེད། འབའ་ཚེ་བརྟན་རྡོ་རྗེ། འབའ་ཚེ་བརྟན་རྡོ་རྗེ་རེད། ལགས་སོ། ད་གི་ད་བྲག་ཕབ་གཉིས་ཀློང་ཡངས་རྒྱ་མཚོ་རེད། ལགས་སོ། ད་གི་ད་མི་རབས་གསུམ་པ་འབའ་སྤྲུལ་བསྟན་པ་ཡར་འཕེལ་རེད། ལགས་སོ་གི། ད་གི་ད་མི་རབས་བཞི་བ། ལགས་སོ་གི། འབའ་མཐའ་ཡས་རྡོ་རྗེ་རེད། ལགས་སོ་གི། དེ་ནས་ད་མི་རབས་ལྔ་བ་ནི་ང་ཐུག་ནི་རེད། ཁྱེད་རང་གི་ཐང་ག་ད་རུང་བྲི་མ་ཚར་ག། ད་རུང་དེ་ག་ ལགས་སོ། རེད་རེད་རེད། འདི་ཧ་ལས་པ་ཡག་པོ་རེད། ལོ་200་ཡར་སྔོན་ དེ་རེད་དེ་རེད། ཨོ་བཀྲ་གསལ་གྱི་དེ་རེད། ད་རི་མོ་ཡོད་ནི་འདི་པར་ཡོད་ནི་མ་རེད་མོ། ལགས་སོ་ལགས། ད་རི་མོ་ལ་ནི་བྲིས་ཡོད་དེ། ད་རྗེས་མ་རྒན་ལགས་དུ་པར་ལ་མང་པོ་ཡོད་ནི་རེད། པར་མང་པོ་ཡོད་རེད། ལགས་སོ་ལགས། འདི་ན་ཅི་ཡིན་ན་གི། འདི་ནི་ད་འདི་རེད། འདིའི་ནང་དུ་ན་ཕྱིར་གི་བཤམས་སྟོན་ཁང་འདིའི་ནང་ན་དེང་རབས་རི་མོ། ལགས་སོ། སྣུམ་ཚོན་རི་མོ། བོད་ཀྱི་སྲོལ་རྒྱུན་གྱི་ཐང་ཁ་གི་རི་མོ། དེ་ཡོད་ནི་རེད། དེ་མོ་ཡིན་དུས་འདི་སྣུམ་ཚོན་རི་མོ་གི་ད་འདི་རེད། སྣུམ་ཚོན་རི་མོ་གི་སྤྱི་དཔོན་རོང་ཚ་ཁྲ་རྒན་ལ་སོགས་གླིང་གི་དཔའ་རྟུལ་གཙོ་བོ་རྣམས་ཀྱི་ཁྱད་ཆོས་རེད། དེ་ནས་བཟུང་སྟེ་གླིང་གི་དུས་ཀྱི་ཁྱིམ་ཆས་ཡོ་བྱད་ཀྱི་རིགས། ལགས་སོ། དེ་ཐམས་ཅད་དུ་འདིའི་ནང་ན་ཡོད་ནི་རེད། ལགས་སོ་ལགས་སོ། ད་གི་ད་འུ་ཅག་གི་སྲོལ་རྒྱུན་རི་མོ་གི་ལམ་ནས་ད་ཡང་དུ་བསྟན་པའི་མི་བདུན་དང་། ད་གི་གླིང་གི་མོར་མན་ཐམས་ཅད་དུ་ལྟ་ན་ཡོད། ལགས་སོ་ལགས་སོ། ད་ངས་འདི་ནི་ཕ་ན་འདུག་ནི་ཁ་བརྡ་ལྷོད་ལྷོད་ཅིག་བཟོ། ཡ་ཡ་ཡ་ལ། ལགས་སོ་གི། ཡ་ཡ། གི་ཚེ་སྒྲུབ་ལགས། ད་གེ་སར་གི་སྒྲུང་ཟེར་འོང་དུས་སྒྲུང་པ་དེ་སོ་ཤི་ན་རེད་འདུག་ཨ་གི་ལ། ལགས་སོ་ལགས་སོ། དེའི་ནང་ནས་ལ་ད་གཏེར་སྒྲུང་ཟེར་གི་བབས་སྒྲུང་ཟེར་གཞན་པ་འདུག་དེའི་ནང་ནས་པྲ་སྒྲུང་ཟེར་དེ་དམིགས་བསལ་གི་ད་གེ་སར་གི་སྒྲུང་པ་གི་ནང་ནས་ཁྱད་ཆོས་ཡོད་ས་ཅིག་རེད། དེ་ཡིན་དུས་པྲ་སྒྲུང་པྲ་སྒྲུང་ཟེར་པྲ་དེ་ད་ད་པ་ར་ད་པྲ་རེད་ཨ་གི། རེད། དེ། ག་འདྲ་འདྲ་ཞིག་ནས་བྱུང་བ་ཡིན་ན། ད་གེ་སར་སྒྲུང་གི་ནང་ནས་དེ་པྲ་སྒྲུང་ཟེར་གྱི་དེ་ཁོ་རའི་ཁུངས་འདྲ་དེ་དང་ག་ནས་བྱུང་བ་ཡིན་ན། ད་དེ་མོ་ཟིག་རེད། སྤྱིར་གི་བོད་གི་པྲ་རིག་གནས་ཟེར་གྱི་འདི་ཐོག་མ་ནས་རྒྱ་གར་ནས་བོད་ལ་གསང་སྔགས་ཆོས་བསྒྱུར་ཡོང་ནས་སྐབས་སུ་ཡོད་གི་མོ། ལྷག་པར་དུ་མདོ་རྒྱུད་གཉིས་ཀྱི་ནང་ན་ཡོད་ནི་དེ་མོ་ཟིག་པྲ་ཟེར་གྱི་དེ། གཡུང་དྲུང་བོན་དང་བཅས་པའི་ནང་ཡོད་ནི་པྲ་གི་རིག་གནས་པྲ་ཟེར་གྱི་སྒྲུབ་ཐབས་དེ་ཡོད་ནི་དེ་མོ་ཟིག་རེད། ལགས་སོ་གི། དེ་ནས་གྲུབ་མཐའ་རིས་མེད་ཀྱི་ནང་ན་ཡང་ཡོད་ནི་ཟིག་རེད། རེད་དེ་ཁྱེད་ཀྱིས་དྲི་གོ་ནོ། གེ་སར་གི་པྲ་ཟེར་རྒྱུ་དེ་ད་རེས་དུས་རབས་མང་བོ་ཟིག་མ་རེད། ལགས་སོ། དཔེར་ན་འུ་ཆོ་གསང་སྔགས་རྙིང་མ་བའི་བསྟན་པའི་སྲོལ་འབྱེད་མཁན་འཇུ་མི་ཕམ་ཕྱོགས་ལས་རྣམ་རྒྱལ་ཁོང་རིགས་ཀྱིས་ད་པྲ་གི་སྒྲུབ་ཐབས་དེ་ཐོག་མ་བྲིས་ནས་དེ་མོ་ཟིག་རེད་མོ། ལགས་སོ། ད་དེ་ཁོང་འདྲ་འགྲོ་བཤད་ལས་སོང་ན། གེ་སར་གི་སྤྲུལ་བ་ཟིག་དོན་གྲུབ་ཝེར་མ་དཀར་བོ་ཨ་དཀར་འོད་ཀྱི་ཝེར་མ་ཟེར་ཞིག་གི་སྒོ་དེ་ནས་ད་པྲ་གི་མེ་ལོང་གི་གེ་སར་གི་པྲ་འདི་ཧབ་ཟིག་ཡ། ལགས་སོ། ད་དེའི་ནང་ནས་ད་སོང་ད་ལས་ད་པྲ་ལ་བརྟེན་ཁྱེར་འོང་སྒྲུང་བཤད། ལགས་སོ། དེ་མོ་ཟིག་རེད། དེ་ཡིན་དུས་ད་བོད་ལ་པྲ་མཁན་མང་བོ་བྱུང་ཨེ་མྱོང་ཟིག་ཟེར་པྲ་སྒྲུང་བ། ལགས་སོ། ད་ཁམས་ཕྱོགས་ནས་ཁམས་རི་བོ་ཆེའི་ཁ་ཚ་གྲྭ་པ་ངག་དབང་རྒྱ་མཚོ་ལ་སོགས་པ་ཁམས་ཕྱོགས་ནས་པྲ་སྒྲུང་བ་ཁྱད་དུ་འཕགས་པ་ཆ་ཟིག་བྱུང་ལགས་སོ། རེད། ད་ཧ་ཅང་མང་བོ་མེད་གི། དེ་ནས་ད་ལྟའི་དུས་རབས་འདི་མཚོན་སོང་ན། ད་ཅིག་པྲ་སྒྲུང་བ་ཆ་གི་ནང་གི་མང་ཙམ་ཙི་གེ་ཟིག་ཡོད་ནོ་ང་རེད་མོ། ལགས་སོ། རེད། ད་ད་གི་ང་མི་འགྲོ་ད་རུང་ཁམས་ཡུལ་ཤུལ་དང་ས་ཆ་གཞན་པ་ན་ཡང་པྲ་སྒྲུང་བ་འདི་བྱུང་དང་བྱུང་བཞིན་པ་ཡོད་ནི་ལགས་སོ། ཨོ་ད་རུང་ལ་ཡོད་ས་རེད་ཡ། ཡོད་ས་རེད། ལགས་སོ། ད་གི་ད་ཡ་པྲ་གི་ནང་གི་ཁྱད་ཆོས་དེ་ཆི་ཟིག་ཡིན་ན་སྒྲུང་པ་གཞན་དང་མི་འདྲ་ས། རེད་རེད་རེད། པྲ་ཟེར་དུས། པྲ་ཟེར་དུས་ད་ཁྱེད་ཀྱིས་བཤད་གོ་ནོ་འབབ་སྒྲུང་དང་གཏེར་སྒྲུང་དང་། རེད། དེ་ནས་ཡོད་ དེ་ལས་མི་འདྲ་ས་ད་གང་ན་ཡོད་ནི་རེད། ལགས་སོ་གི། ད་ཆ་བཞག་སོང་ན་སྒྲུང་པ་ཐམས་ཅད་གཅིག་རེད། ད་མེ་ལོང་གི་ནང་ཤར་གོ་ནོ་སྣང་བརྙན་དག་ད་སོང་ད་ལས་གླིང་དཔའ་རྟུལ་30འམ་ཡང་ན་དྭངས་མིན་18གི་ད་ངོ་གདོང་། ད་རྒྱན་གོས། ལགས་སོ། དེ་ཐམས་ཅད་དུ་པྲ་གི་སྣང་བརྙན་ནི་འཆར་ཐུབ་ནི་རེད། ད་མེ་ལོང་གཅིག་ནང་ལྟ་དགོས་ནི་རེད། ཨོ་ཡ། མེ་ལོང་གི་ནང་ད་དེ་འཆར་ཐུབ་ནི་རེད་མོ། དེ་ཡིན་ནོ་རྒྱུ་མཚན་གི་ད་འཇུ་མི་ཕམ་ཕྱོགས་ལས་རྣམ་རྒྱལ་གི་པྲ་གི་བརྟག་དཔྱད་གི་ནང་ན། གཟུགས་ཀྱི་དཔྱད་པ་120། རྫས་ཀྱི་དཔྱད་པ་120། མ་ངེས་པའི་དཔྱད་པ་120། 360གཏན་ན་ཕབ་པས་ཟེར། དེའི་ནང་གི་གཟུགས་ཀྱི་དཔྱད་པ་120ཐམ་པ་བོ་ཆི་ཟིག་རེད། ད་ཆ་བཞག་སོང་ན་ངས་རྒན་བྱམས་པ་འདྲ་ཟིག་ལྟ་དགོས་ན་རྒན་བྱམས་པ་ཁོང་རིགས་དངོས་སུ་ད་ཁོང་རིགས་ཀྱི་གཟུགས་རིང་ཐུང་ཁ་ངོ་དབྱིབས་ལ་སོགས་པ་འཆར་ཐུབ་ནི་རེད་མོ། ལགས་སོ། དེ་བཞིན་དུ་སོང་ད་ལས་ད་གླིང་སྒྲུང་གི་སོང་ད་ལས་སྒྲུང་གི་པྲ་ཕབ་ནི་སྐབས་སུ་ན་གཉིས་འདྲ་ཟིག་ཡོད་གི། གཅིག་ལྷ་སྒྲུང་ལྟར་དུ་ཕབ་རྒྱུ་ཟིག་གཅིག་ལོ་རྒྱུས་ལྟར་དུ་ཕབ་རྒྱུ་ཟིག་དེ་དང་ན་ལྷ་སྒྲུང་ལྟར་དུ་ཕབ་བཏང་ན་ཆི་ཟིག་རེད་བཟླས་སོང་ན། ད་གེ་སར་གི་སྤྲུལ་བ་སྤྲུལ་གཞི་དང་བཅས་པ་སྤྲུལ་འགྱུར་དང་བཅས་པ་ངར་ཅིག་ལྷ་སྒྲུང་ལྟར་དུ་སྒྲུང་བྲིས་ཆོག་བཤད་ཆོག་ནི་དེ་མོ་ཟིག་རེད། གཅིག་ཏུ་ལོ་རྒྱུས་ལྟར་དུ་ལོ་རྒྱུས་ལྟར་དུ་བཏང་ན་ད་སོ་མ་བཤད་གོ་ནོ། ད་གེ་སར་ཁོང་རིགས་ཀྱི་ངོ་གདོང་དང་གཟུགས་ཀྱི་རིང་ཐུང་དང་ད་ཁྲབ་རྨོག་ཡོ་བྱད་ལ་སོགས་པ་ལྟ་ཐུབ་ན། དེ་ནས་བཟུང་སྟེ་ད་འུ་ཆོ་སོང་ད་ལས་ད་གླིང་ས། དེ་མོ་ཟིག་ཡིན་ནོ་ཨོ་ཡ། རྒྱུ་མཚན་གི་ད་རང་གི་ལོ་21ནས་བཟུང་སྟེ་ངས་དམངས་ཁྲོད་ལ་པྲ་ཕབ་བས་ད་པྲ་སྒྲུང་བཤད་ལས་ཡོང་ཟིག་མོ། ལགས་སོ། དེ་ཡོང་དུས་ད་སྟག་ཁ་ནས་ངས་2007གི་ལོ། དེ་མོ་ཟིག་གི་ནི་ད་ངའི་བསམ་བློ་གི་འགྱུར་ལྡོག་དེ་ཆི་ཟིག་རེད། ད་དམངས་ཁྲོད་ལ་འདི་ཡི་བཤད་ལས་སོང་ན་མང་ཚོགས་ཀྱི་ཀླད་པའི་ནང་ནས་ཡར་འགྱོ་གི་མོ། ལགས་སོ། ད་ང་རང་གི་མེ་ལོང་གི་སྒྲུང་མཁན་ཟིག་ག་འདང་བརྒྱབ་སོང་ན། ད་འདིའི་སྣང་བརྙན་གི་གསོན་པོ་འདི་གླིང་གི་དཔའ་ཐུལ་འདི་མེ་ལོང་གི་ནང་ནས་ཕྱིར་ར་བླངས་འཇིག་རྟེན་གི་མྱི་གི་མྱིག་ལམ་མ་བསྟན་རྒྱུ་དེའི་ཐབས་ལམ་དེ་འདང་རྒྱག་གི་ཡ། དེ་དང་ནི་ད་ཆི་ཟིག་ཡེད་དགོས་གི། ད་རི་མོ་བ་གདན་དྲངས་ཡོང་དགོས་གི། རི་མོ་བ་གདན་དྲངས་ཡོང་ངས་ད་མེ་ལོང་གི་ནང་གི་ད་གླིང་གི་དཔའ་ཐུལ་གི་སོང་ད་ལས་ད་གཟུགས་དང་སྐྱེ་མཆེད་ལ་སོགས་པ་རི་མོ་བ་བཤད་ཁྱེར་རུང་འབྲི་གི་བཅུག་ནི་རེད། འབྲི་གི་བཅུག་ད་ལས་ད་འདི་ན་ཡོད་ནི་སོང་ད་ལས་ད་དེང་རབས་རི་མོའི་ལམ་ནས་60ནང་དུ་བྲིས་ནི་རེད་ད། ད་དེའི་བར་ན་ད་དཀའ་ཁག་ཟིག་ཡོད་དང་། ལགས་སོ། པྲ་སྒྲུང་བ་ཁིར་གི་རི་མོ་བ་མ་ཡིན་ཐབས་ཟིག་དུ་ངའི་ཀླད་པའི་ནང་གི་རྒན་བྱམས་པ་ཨ་ན་མ་ན་འོ་དེ་ཅི་ག་སོང་རྒན་བྱམས་པ་འདྲ་འབྲི་གི་ཅིག་དགོས་ན་ཨ་ན་མ་ན་ཟིག་ཡོང་དཀའ་མོ་རེད། དཔེར་ན་ང་འདྲ་བོ་ཞིག་ནང་ནས་ད་ལོ་50ཁ་ལོ་རེར་རྒན་ལགས་ཡོང་ད་ལོ་58ཕེབས་ནི་རེད་གི། རེད། 50། རྒན་ལགས་ད་ལྟ་ངས་ད་ནི་དེ་དགུང་ལོ་21ནས་འགོ་བཟུང་ནས་ཕལ་ཆེར་དེ་པྲ་སྒྲུང་གི་དེ་རེད་ཡོད་དེ་ག་ཡོང་ང་འདྲ་ཅིག་ལ་པྲ་སྒྲུང་པར་རྒྱུ་མེད་གི། ཁྱེད་རང་ལ་འདི་རིགས་ཡོང་པྲ་སྒྲུང་ཅིག་རེད་ཅི་དེ་གི། ཨོ་ཡ། དེ་ལ་ཡོང་རྒྱུ་མཚན་ན་དེ་ལས་འོང་འདྲ་ག་འདྲ་ཞིག་ཆགས་པ་ཡིན་ན་གི། ཁྱེད་རང་དུས་ཚོད་ལོ་ནམ་ཚོད་ཅིག་ལ་པྲ་སྒྲུང་གི་འདི་འདྲའི་ཅིག་བག་ཆགས་འདྲ་སད་པ་ཡིན་ན་ཡང་ཅིག་གཞན་པ་དང་ཅིག་མ་འདྲ་བའི་དགེ་ཁྱེད་རང་ལ་ཡང་རྒྱུ་དང་རྐྱེན་ག་འདྲ་ཞིག་འཕྲད་པ་ཡིན་ན། བཀའ་དྲིན་ཆེ། ལགས་སོ་གི། ད་ལྟ་ངས་ཧ་ཅང་བཤད་འདོད་པ་ཟིག་ལགས་སོ་གི། སྤྱིར་གི་ངེད་ཀྱི་ད་ལྟ་རེད་མྱི་རབས་བཞི། ལགས་སོ། དེ་པྲ་ཕབ་རེད། མི་རབས་བཞི། པྲ་ཕབ་རེད། ད་པྲ་སྒྲུང་བ་མ་རེད། ལགས་སོ། སྒྲུང་བཤད་མི་ཤེས་གི། ད་པྲ་ཕབ་བི་ད་ལི་ད་གན་སང་གི་རྟ་བོར་ཐལ། འདི་སང་གི་ཟོག་བོར་ཐལ། ལགས་སོ་གི། ད་འདི་སང་གི་ཅིག་སོང་ད་ལི་མྱི་ཟིག་ག་ཅིག་ན་ཚ་ཁུ་འདུག་ཡོད་ན་ད་ཚོང་ལས་ཚོང་བྱ་ལ་མ་འགྱོ་མི་འགྱོ་དེ་མོ་ལྟ་ནི་ཟིག་རེད་མིན་གི། དེ་མིན་གི་པྲ་གི་སྒྲུང་བཤད་མི་ཤེས་གི། ལགས་སོ་གི། དེ་ན་ང་ཆི་ཟིག་ག་པྲ་སྒྲུང་བ་ལོག་སོང་ནི་རེད། ངས་ར་ད་སྒྲུང་བ་ལབ་བྱེད་ལ་ཅིག་གླིང་གི་དཔའ་ཐུལ་གང་དྲག་གི་གང་རུང་གི་སྐྱེས་མཐའ་ཡིན་པ་དེ་མོ་བཤད་རྒྱུ་གི་ད། ལགས་སོ། ང་དེ་མོ་བཤད་རྒྱུ་མེད། ལགས་སོ་གི། ང་བཤད་རྒྱུ་ཆི་ཟིག་ཡོད་ཟེར་དུས་ང་ཆུང་ཆུང་ཡིན་དུས་གསར་མའི་དགོན་པ་ཟིག་གི་ནང་ང་སོང་ནི་རེད། ལོ་13ཐོག་ནས། ལགས་སོ། ད་གསར་མའི་དགོན་པ་ལྟ་བུ་ཡིན་ན་ང་ཆོའི་དགོན་པ་དེ་གསར་མའི་ནང་གི་རྙིང་ཤོས་པ་ཅིག་བྱས་ནས་དེ་མོ་ཟིག་གེ་སར་གི་སྒྲུང་ལ་བཀག་འགོག་མེད་དེ། དེ་ཡང་གསར་དུ་བཏོན་ནས་ད་ལི་ཅིག་འདོན་ནས་མཆོད་ནས་དེ་ལ་ལྕགས་ལྕགས་གི་དད་པ་ཡིན་ནི་དེ་མོ་ཟིག་མ་རེད། ལགས་སོ། ད་ང་ཧ་ལས་པ་གེ་སར་དེ་དགའ་གི་དེ་མོ་ཟིག་རེད། ད་དེའི་སྐབས་སུ་ང་ཆུང་ཆུང་ཡིན་དུས་ཧོར་གླིང་ཡིན་གྱི་ད་དེ་མོ་སྐལ་བཟང་གྲགས་པས་བཤད་གོ་ནོ་ཧྲུའུ་ཡིན་གྱི་གི་ནང་ན་དགྲ་བདུད་འཁོར་ལོའི་ནང་ན་ཡོད་ནོ། ད་ངའི་ཧར་རྒན་འདི་ད་དེ་དགའ་གི་ཉན་གི་མོ། ལགས་སོ་གི། ད་དེ་མོ་ཟིག་གི་བག་ཆགས་ཡིན་ནི་ང་གེ་སར་ཟིག་དུས་ད་གེ་སར་བུ་མོ་ད་དཔའ་ཐུལ་མང་བོ་ཟིག་ཤེས་ནི་མ་རེད། ལགས་སོ། ལྕགས་ཆེད་དགའ་བོ་ཡོད་ནི་རེད། དེ་མོ་ཟིག་རེད། དེ་གི་ད་ང་ཐོག་མ་དེའི་ནང་གི་རིག་ས་ལི་ཟེར་དགོས་ན་བག་ཆགས་དེ་ཤེས་ས་ནི་རེད། ཧོར་གླིང་ཡིན་གྱི་གི་དཔེ་ཆ་ཟིག་ད་ཉིན་ཚིག་ངའི་ཧར་རྒན་གི་ད་གཅིག་སྒྲིལ་རྫོང་ཐོག་སོང་ཧོར་གླིང་ཡིན་གྱི་གི་དཔེ་ཆ་ཟིག་ཉོས་ཐོན། ཧོར་གླིང་ཡིན་གྱི་གི་དཔེ་ཆ་དེ་གི་ནི་མ་ར་བརྒྱུད་རེ་སོང་དུས་དེ་ན། ད་གེ་སར་ཟིག་ག་རྟ་རྐྱང་ངེ་ཅན་ཟིག་ལ། ལགས་སོ། ཡོད། འདི་ཡི་ར་འཇོག་གི་ནོ། ལགས་སོ། ད་ཅིག་རིག་དང་ཐབས་ཟིག་དུས་ད་ཅིག་ལུས་ངག་ཡིད་གསུམ་ཟིག་ནས་ཅིག་ཤ་ཟིག་ནི་ཟིག་བཟོ་མི། ད་རང་གི་སེམས་ཟིག་ནས་ད་འདི་མྱི་ངོ་མ་ཟིག་ད་ལོས་ཡིན་ད་མ་ཡིན་ཚ་པས། ད་ཆི་ཟིག་གོ་ན་རང་དང་ཁ་ཐག་ཧ་ཅང་ཉེ་ནས། ད་ཅིག་དགའ་ནས་ནང་ནས་ར་ངུ་རྒྱུ་ཡོང་ནི་འདྲ་འདྲ། ད་ཁ་བསམ་བཏང་ན་ཡང་བཤད་གི་འདུག་གོ་ནི། ད་ཅིག་ཟིག་ག་རང་གི་ཤག་ལ་ནི་ད་ལས་རོགས་ཟིག་མི་གི་ཀ་ཟིག་ག་བཞག་དང་སྒོ་ཟིག་ག་སོང་ན་སེམས་མི་བདེ་ནི་དེ་མོ་ཟིག་གི་བག་ཆགས་ཟིག་བྱུང་ཐལ་ཡ། དེ་དུས་ད་རུང་ངས་སྒྲུང་ཡིག་བཞེངས་འདོད་མི་ཞིག་དེ་ནས་ད་ངས་དགོན་པའི་ནང་ནས་དཔེ་ཆ་དེ་རུ་མ་བསྡུས་ཡིན། དེ་སོང་བའི་ད་ལས་ཉིན་དཀར་དཔེ་ཆ་ད་དགོན་པའི་འདོན་ཆ་སློབ་སྦྱོང་ཡིན་དང་ནུབ་མོ་ད་ང་དེའི་སྒོམ་རྒྱུར་ནང་ན་ཁང་ལ་ཆུང་ཆུང་ངའི་དགེ་རྒན་གི་དེའི་ནང་ནས་ཉལ་ཡི་ད་ལས་ད་དགེ་རྒན་གཉིད་ཀི་ཡོད་གི་དེ་དང་གཉིད་ཀི་དུས་ད་དེ་དུས་མེ་ཡུ་ཟེར་གྱི་ཟིག་གི་དཀར་ཐོག་ཡོད་གི་མོ། དེ་འབར་བཞིན་གི་བརྗོད་ནས་བཀར་བཏང་ངས་ཁ་རོག་བ། ད་ཐམ་གི་སྦྱོང་ཡིག་དེ་ཁ་ཕྱེས། ད་ཙི་གེ་རེ་ཚག་དེ་ལས་འདོན་ཨ་ཤེས་ཏེ་དེ་མོ་ཡིན་དུས་ད་བར་བར་ར། སོང་ངི་ད་ལི་ད་ངའི་དགེ་རྒན་གི་ཤི་སོང་ལག་ནས་བླངས་འཇོག་ད་ཡང་ཉིན་ཚིག་ཡང་ཕྱིར་ར་བྱིན་ཆོག་དུ་མོ་དུ་མོ་དུ་མོ་ཡི་ཆེ་རུང་ད་ལི་ད་ང་སྒྲུང་དེ་དགའ་བོ་ཆགས་ནི་དུ་མོ། ལགས་སོ། རེད། ད་ད་རུང་གྲྭ་སྒྲུང་བ་མ། ལགས་སོ། དེ་ནས་ད་ང་གྲྭ་སྒྲུང་བ་ཆི་ཡི་ལོག་སོང་ནི་རེད་ཟེར་སོང་ན། ད་ང་དེ་ནས་རང་བཞིན་གི་ལྟ་བུར་ཟོག་ར་ལྟ་ནས་ད་གི་ངར་ཆེ་ས་ནས་གི་གྲྭ་བ་ཟིག་རེད། ལགས་སོ། ཡང་སྒྲུང་ཡིག་གི་ངོ་ནས་སྒྲུང་བཤད་ནས་དགའ་བོ་ཡོད་ནས་ཡང་སྒྲུང་བ་ཟིག་རེད། དེ་ནས་ད་ང་ལོ་21ག་ཐོན་དུས། ད་པདྨ་གཏུམ་དྲག་རོལ་བའི་རྡོ་རྗེ་དེ་དཔེ་ཡག་ཅིག་བྱོན་ནས། དེ་སང་གི་སོང་ད་ལི་བྲག་གི་ལུང་ཟིག་བྱིན་ད། གེ་སར་གི་ཨོ་ཡ་གེ་སར་གི་བྲག་གི་ལུང་ཟིག་བྱིན་ད། དེ་ནས་སོང་ཁྱེད་རང་ད་ལི་ད་འུ་ཅག་རྒན་ནོར་བདེ་ལགས། འདི་སང་ལ་ངོ་ཤེས་སོང་ནི་རེད། ད་གི་མང་ང་ཟིག་གི་ད་དེ་ན་བྲག་ཧབ་ཟིག་ཡོད་གི་ཟིག་ད་འདི་སང་བྲག་ཧབ་གི་རྒྱུད་པ་ཡོད་གི་ཟིག་ད་ལི་ད་ཁི་ཐོག་འདི་ནས་ཐོག་མར་ངའི་རྒན་ཨ་གུ་གདོང་ནོར་བདེ་སང་ངོ་ཤེས་སོང་། དགེ་རྒན་ནོར་བདེ་སང་། ད་གི་ད་དགེ་རྒན་ནོར་བདེ་གི་ང་བྲག་ཧབ་གི་ཅིག་མང་བོ་ལྟ་གི་ཅིག་ཐ་མོ། དེ་ཡི་དང་ད་ཨ་རོ་ཁྱོ་ད་དེ་གི་གེ་སར་གི་སྒྲུང་བཤད་རྒྱུ་ཡོད་གི་ཟིག་ད་ང་པདྨ་གཏུམ་དྲག་རོལ་བའི་རྡོ་རྗེ་ཁོང་རིག་གི་ར་ལུང་རེ་བྱིན་ནོ་གི། ལགས་སོ། དེ་གི་ངའི་གེ་སར་སྒྲུང་བ་དགའ་པོ་ཡོད་གི་པས། རེད། དེ་ནས་ད་གེ་སར་གི་སོང་ད་ལི་ད་གསོལ་ཁ་བཏོན་བསྙེན་པ་བཏོན་དེ་ཡི་ད་ལི་འདི་ན་ད་ང་སྒྲུང་བཤད་རྒྱུ་ཡོད་གི་ཡ། མདོ་དབུས་མཐོ་སྒང་ནི་ས་ཡི་གོ་ལའི་གླིང་སྣེ་གསུམ་པ་དང་ཨེ་ཤེ་ཡ་དང་ཀྲུང་གོའི་སྣོད་བཅུད་བདེ་འཇགས་སྲུང་ཡོལ་གྱི་ལྕགས་རི་གལ་ཆེ་ཞིག་ཀྱང་ཡིན། དེ་ཡང་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་མཚོ་སྔོན་གྱི་སྐྱེ་ཁམས་ཁོར་ཡུག་ལ་བརྟག་དཔྱད་དང་གཟིགས་ཞིབ་གནང་བའི་སྐབས་སུ། མཚོ་སྔོན་གྱི་སྐྱེ་ཁམས་དང་སྣོད་བཅུད་ལ་སྲུང་སྐྱོབ་ཡག་པོ་བྱ་རྒྱུ་ནི་ཀྲུང་གོའི་རྒྱལ་ཁབ་ཀྱི་ལས་དོན་གལ་ཆེན་པོ་ཞིག་ཡིན་གསུངས་པ་ལྟར། རྒྱལ་ཁབ་རིམ་པའི་གེ་སར་སྤྲ་སྒྲུང་རྒྱུན་འཛིན་པ་རྒན་ཚེ་སྒྲུབ་ལགས་ཀྱིས་འབྲེལ་ཡོད་སྡེ་ཁག་གིས་མཐུན་རྐྱེན་སྦྱར་བ་ལ་བརྟེན་ནས། གཅིག་སྒྲིལ་རྫོང་གེ་སར་སྐྱེ་ཁམས་རིག་གནས་འགྲེམས་སྟོན་ཁང་འདི་གསར་དུ་བསྐྲུན་ལ། དུས་སང་གཅིག་སྒྲིལ་རྫོང་གི་རིག་གནས་ཡུལ་སྐོར་གྱི་མིང་བྱང་ཞིག་ཏུ་གྱུར། སྤྲ་དེ་དུ་མོ་ཟིག་རེད། དེ་རིང་ཁམས་དྭངས་ངེ་ད་ལོག་གི། ལགས་སོ། དེ་རིང་སེམས་སྐྱིད་ལི་ད་ལོག་གི། སེམས་ན་བྱ་བ་མང་བོ་མེད་གི། ངའི་སྤྲ་ཧམ་ན་ཐོགས་པ་མེད། དེ་རིང་ཅིག་སེམས་ཚེ་ཡི་ད་ལོག་གི། སེམས་ད་ར་སྐྱིད་གི་མེད་གི། སྤྲ་ཧམ་ན་མི་རིག་ངོ་མ་བཤད་ན་རེད། ད་སྒྲུང་བ་ར་མང་བོ་བཤད་མི་ཐུབ། དུ་མོ་ཟིག་རེད། དེའི་ནང་དུ་ན་ཡང་ཁྱད་པར་བཟོ་ནོ་ཆི་ཟིག་རེད་བརྫིས་སོང་ན། ང་འདྲ་ཟིག་ན་ད་ཆི་ཟིག་ཡིན་ནི་མི་ཤེས། སྒྲུང་དག་དེ་བཤད་ས་མ་ཆི་ལ། སྒྲུང་གི་སྐོར་ཁ་བརྡ་ཡེ་ས་མ་ཆི་ན། གཅིག་ན་རྒྱུ་ཡོང་གི། ཉི་མ་ལྔ་དྲུག་དྲུག་བདུན་ཟིག་གི་གཟུགས་པོ་མི་བདེ། སེམས་ཁམས་མི་སྐྱིད། སེམས་ཁམས་མི་སྐྱིད་ལ་གཅིག་གི་བཤད་ལོང་ན་གཅིག་རིག་འོང་ན་སེམས་མི་སྐྱིད་ལ། ད་དེའི་ཐོག་ཚིག་ཀ་ཟ་ན། རེད་རེད་རེད་རེད། ཧ་ར་གཅིག་ཟིག་བུད་འགྱོ་བསམ་ནི། ལགས་སོ་ལགས་སོ། དུ་མོ་ཡིན་མ། ཨོ་ཡ་དུ་མོ་ཟིག་རེད། དུ་གི་མ་སྐྱིད་ལ་དེ་དུས་ད་ང་ཐང་ཡངས་ས་ཟིག་ག་སོང་གི་ཁེ་རེད། ད་ཞིག་སྐད་རྒྱག་ཡི་དེ་ལས་གེ་སར་གི་སྒྲུང་བཤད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 ་བཤད་བཤད་བཏང་ན། ད་དེ་འཕྲོ་ཟིག་ཡང་ལོང་སོང་ཅིག་སྐྱིད་པོ་ཟིག་རེད། ད་དེ་རིང་གི་སེམས་ཁམས་སྐྱིད་དེ་ཡི་དེ་སེམས་ཁམས་མི་སྐྱིད་ཡི་ཧ་མི་གོ་བ་དེ། དེ་རིང་གི་མེ་ལོང་ཁུ་ཡོད་ཀྱི་མ་རེད། མེ་ལོང་། མེ་ལོང་འདི་ན་ཡོད། མི་ཡོད་ན་རེད། ཡོད་ནི་རེད། དེ་རིང་གི་ད་མེ་ལོང་ལ་ལྟ་ནས་གི་དེ་གི་རྣམ་པ་དེ་ད་ཁོ་མེ་ལོང་ཅི་རེད། རྒན་ལགས་ཀྱི་སྒྲུང་ངག་ཆུང་ཆུང་ཞིག་ད་ང་ཚོ་རྟག་ཏུ་རྟེན་འབྲེལ་གི་ཚུལ་དུ་རེད་གི། ཡ་ཡ་ཡ། དེ་ཞིག་གོ་ན་རྒན་ལགས། བཀའ་དྲིན་ཆེ། ཁོ་ཚོ་གྲོགས་པོ་ཚོ་གི་མེ་ལོང་དེ་ཅིག་ཁ་ཡོང་རོགས། ཡ་ཡ་ཡ། ཨང་གི། ཡ་ཡ། ད་འདི། མེ་ལོང་འདི་ཨེ་རེད། མེ་ལོང་འདི་རེད། ལགས་སོ། འདི་འདྲ་ཟིག་ན་ངའི་ཁྱིམ་རྒྱུད་གི་མ་ར། ད་བརྒྱུད་ལས་ཡོང་ནོ་མེ་ལོང་རེད། ལགས་སོ་གི། ད་འདི་ཕལ་ཆེར་སོང་ད་དེ་ད་ལོ་གི་བཤད་མི་ཐུབ་གི་ད། ངའི་ཁའི་པྲ་ཕབ་ཐོག་མ་ད་ཕལ་ཆེར་ལོ་200་ཡར་སྔོན་གི་མྱི་རེད་མོ། ད་ནི་ད་པྲ་ཕབ་བཞི་བུད་སོང་ནི་རེད། དེ་མོ་ཡིན་དུས་ད་འདི་ཧ་ཅང་རྙིང་བ་ཡིན། ཧ་ལས་པ་རྙིང་བ་ཡིན། རྙིང་བ་ཡིན་ནི་གི་ད་ངས་ཨོ་ཡ་ཉན་ནི་རེད་ཉན་ནི་རེད། ད་ཅི་རམ་ན་ཅི་ཨ་ཁུ་བྱམས་པ་གི་པྲ་ཕབ་སྐད་དེ་ན་ར་ན་ཤི་མ་རེད་ཡ། ལགས་སོ་ལགས་སོ། ཡ་ཁྱད་མཚར་རེད། ངོ་མ་རེད། ཨོ། ཁ་ཁ་ཡིན་ན་རྙིང་བ་རེད། འདི་རྟེན་རྩ་ཆེན་རེད། འདིའི་ནང་གི་གཟུངས་འདི་གཟུངས་འཇུག་ཡོད་ན་གཟུངས་འཇུག་ར་འཕར་བ་ལོ་མ། ལགས་སོ་གི། ད་གཟུངས་འཇུག་དང་བཅས་པ་འདི་ཡི་མ་ཡ། དུས་འགྱུར་གི་སྐབས་སུ་ར་མ་ཡ་ད་རང་གི་ཁྱིམ་རྒྱུད་གི་བདག་གིས་བཏང་ནས། ལགས་སོ། ཧ་ཅང་རྩ་ཆེན་པོ་རེད། ལགས་སོ་གི། ད་ནི། དང་མོ་རེད། ད་ནི་ད་འུ་ཅག་སྒྲུང་ཞབས་ཅིག་ཡོད་ན་རེད། ཨོ་ཡ་སྒྲུང་ཞབས་རེད། ད་སྒྲུང་ཞབས་ཡིན་ན་རང་གི་ལས་ནི་རེད། ད་འུ་ཅག་གི་བོད་གི་སྒྲུང་པ་ཆ་གི་ལས་གོ་ནོ་སྒྲུང་ཞབས་དུ་སྣ་ཁ་གཉིས་མ་ཡོད་ནོ། ལགས་སོ་གི། གཅིག་ཏུ་ཆི་ཟིག་རེད་བརྫིས་འདུག་འུ་ཅག་གི་ཅོ་རིའི་སྒོམ་བྱ་ཁྲ་ཆུང་ཟེར། ལགས་སོ་གི། ཨ་ཁུ་ཚང་བའི་ངོ་ལུག་གི་ལག་ནས་རྟ་རྒྱུག་གི་དུས་ལེན་རྒྱུ་དེ་སྒོམ་བྱ་དེ། ལགས་སོ། དེ་གཅིག་ཨུ་རྒྱན་དཔའ་བཞི་གི་ཚིག་ག་ཟིག་གོ་ཀ་དེ་ཡིན་ནི་རེད། སྒྲུང་བྱ་གཅིག་ཏུ་ཆི་ཟིག་རེད། ཧོར་གླིང་དབྱིན་ཇི་གི་རྨ་ཆ་གི་ནང་གི་འཛོམས་པ་སྤུན་གསུམ་གི་བྱ། ལགས་སོ། དེ་ཡིན་ནི་རེད། དེ་ཡིན་དང་དུ་ད་འཛོམས་པ་སྤུན་གསུམ་གི་བྱ་དེ་བཞག་པས་དེ་ཆི་ཟིག་བཞག་ནི་རེད་བརྫིས་འདུག་ད་ཤར་གི་རྨ་རྒྱལ་བོམ་ར་དེ་བྱེ་མར་ལྷ་ལ་འབུ་འདྲ་ཡོད་རི་དེ་གི་བཞག་པས་མི་ཉན་བསམ་ཟེར། གསེར་གྱི་མགོན་པོ་འབྲུག་རི་དེ་སྡེར་མ་སྙིང་འདི་འབྲོང་སྙིང་སྡེར་ལ་བཞག་འདྲ་སྡེར་མ་སྤང་ལ་བཞག་འདྲ་ཡིན་རི་དེ་གི་བཞག་པས་མི་ཉན་ཟེར། ཤར་གྱི་གཉན་པོ་གཡུ་རྩེ་དེ་མཛོ་ཆ་ཆ་གདང་ལ་ཉལ་འདྲ་ཡིན་གཉའ་ནས་ཕྱིར་ལྟས་བྱས་འདྲ་ཡིན་རི་དེ་གི་བཞག་པས་མི་ཉན་ཟེར། གན་ཟུག་རི་དམར་དབང་བཞི་དེ་ཕ་བླ་མའི་དཔའ་ཞྭ་བསྣམས་འདྲ་ཡིན། རི་དེ་གི་ཞབས་དཔེ་ཉན་གི་སོང་། རི་དེ་ལ་གཡས་སྐོར་ལན་གསུམ་བྱས། རི་དེ་ལ་གཡོན་སྐོར་ལན་གསུམ་བྱས། གན་ཟུག་རི་མར་དབང་བཞི་ལ་དཔེ་བླངས་ངས། ད་འཛོམས་པར་དཔག་བསམ་གི་ཞྭ་དེ་དེ་མོ་ཟིག་ཡིན་ནི་རེད་མོ། དེ་གི་ད་ཞྭ་མཐོ་ལ་ཚར་ན་ཞྭ་མཐོ་གང་ཡོད། ཞྭ་ལ་མཐོ་གང་མི་སྲིད་དེ། ཞྭ་ནས་འདི་ན་མཐོ་གང་ཡོད། ཞྭ་གྲི་ལ་ཚར་ན་གྲི་གང་ཡོད། ཞྭ་ལ་གྲི་གང་མི་སྲིད་དེ། ཞྭ་རྩེ་འདི་ན་གྲི་གང་ཡོད། ཞྭ་འདོམ་ལ་ཚར་ན་འདོམ་གང་ཡོད། ཞྭ་ལ་འདོམ་གང་མི་སྲིད་དེ། ཞྭ་ལུང་འདི་ན་འདོམ་གང་ཡོད། ཞྭ་སོར་ལ་ཚར་ན་སོར་གང་ཡོད། ཞྭ་ལ་སོར་གང་མི་སྲིད་དེ། ཞྭ་ཐུར་འདི་ན་མཛུབ་གང་ཡོད། ད་དེ་མོ་མང་བོ་བཤད་རྒྱུ་རེད། ཞབས་ཕྱི། ཞབས་ཕྱི་དང་ནི་ད་ལྟ་དེ་རིང་བཤད་རྒྱུ་མིན་ད་ག། དེ་མོ་ཡིན་དུས་དེ་སྒྲུང་ཞྭ་དེ་རྣམ་པ་གཉིས་མི་ཡོད་མ་རེད། ཨོ་ཡ། སྒྲུང་ཞྭ། ཨོ་ཡ། ཁྱད་ཆོས་ཡོད་གི་ཡ་གི། དེ། དེ་ན་ཟིན་ར་གི། ཨོ་ཡ། དེ་མོ་ཟིག་ནི་ད་འདི་ངོ་གི་སྒྲུང་ཞྭ་གི་ཐོག་འདི་རེ་རེ་ད་བཤད་པ་ཡོད་གི། ད་ལྟ་ཚང་མ་བཤད་མི་དགོས་གི་རེད། ལགས་སོ། དེ་རྒྱུ་གྲྭ་ཕ་འོང་དེ་ལ་ཁུར་བས། ཨོ་ཡ། ལགས་སོ་གི། མདུན་གྱི་ནམ་མཁར་འོད་ལྔ་འབར་བའི་ཀློང་། མེ་ལོང་གློག་ཞགས་དམར་པོའི་དཀྱིལ་འཁོར་ནས། གསང་ཆེན་དགྲ་བླའི་རྒྱལ་པོ་འཁོར་དང་བཅས། སྙིང་ནས་འདུད་དོ་དབྱེར་མེད་བཀྲ་གནང་གསོལ། ཡ། ད་གནམ་ཐོག་ཕུབ་འཁོར་ལོ་རྩིབས་བརྒྱད་ཀྱི་མར་ཞབས། ས་བཀོད་ལེགས་པདྨ་འདབ་བརྒྱད་ཀྱི་ཡང་སྟེང་། གནས་ལྷོ་རྒྱུད་འཛམ་བུ་གླིང་གི་ལྟེ་བ། ཡུལ་མདོ་སྨད་ས་ཡི་ཐིག་ལེ། ཤར་སྨར་ཁམས་གླིང་གི་ས་ཆ་ཟེར་ས་དེ་ན། ད་རྨ་སྐྱིད་ལུང་གཡང་གི་ར་བ། གཡས་ལུང་དྲུག་དཀར་སུམ་མདོ། བཙན་ལུང་རྐྱང་དཀར་རྒོད་མའི་སྟག་ཤ་རའི་དཔའ་སྐད་བྲག་ནས་ཆགས་ས། མ་བུ་མོ་གླུ་སྐད་ཆུ་ལ་ཆགས་ས། མདའ་ལྷ་མོའི་སྐྱེན་ཐག་དགྲ་ལ་འཇོག་ས། རྨ་ཆུ་ལི་མ་དར་འབབ་ཀྱི་ཁུག་སོ་ན། སྒོ་བ་དཀར་མོའི་ལྷ་ཐང་ཟེར་ས་དེ་ན། ད་གླིང་གི་མ་ཧྲི་རྣམས་ཀྱིས་ཐང་ཐག་བཞིན་པའི་སྐབས་སུ། གློ་བུར་དུ་ཕུ་ནས་རླུང་དམར་དྲག་ཏུ་འཁྲུགས། མདོ་ནས་རླུང་ནག་གི་འཚུབ་མ་གཡོས་ཏེ། བར་ནས་མི་རྐྱེན་འཇིགས་སུ་རུང་བ་ཅིག་བྱུང་སྟེ། མེ་བཟའ་ཨ་མོ་གློག་གི་ལུ་གུ་ཁུར་བ་བཞིན་དུ་མཐོ་ནམ་མཁའི་བྱ་ལམ་གོང་མ་བརྒྱུད་དེ་ཁྱེར་སོང་བ་ན། མེ་བཟའ་ཨ་འབུམ་ལ་གཡོག་མོ་ཟིག་མ་ལེར་སྒོར་སྒོར་ཟེར་བ་ཞིག་ཡོད་པ་དེ། ཡར་གྱི་རི་བོའི་རྩེ་ལ་རྒྱུག། མར་གྱི་ཆུ་བོའི་གཞུང་ལ་རྒྱུག། གླིང་མི་རིང་ལ་སྐད་སྒྲོགས་ཤིག། མི་ཐུང་ལ་སྐད་ཐུང་ཞེས་པ་ན། མཐོ་ལ་ལྕགས་དཔོན་རྒྱལ་པོ་མན་ཆད། དམའ་ལ་རྟ་རྫི་ཆག་གཡོག་ཡན་ཆོད་དག་ཅིག་འདུས་ནས། རི་བོའི་རྩེ་ནས་སོ་ལྟ་བྱས། སྐྱ་མོའི་ལམ་ལ་རྒྱུན་འདེད་བྱས། སྔོན་མོའི་ཁྱི་ལ་རམ་འདེད་བྱས་ན་ཡང་། མེ་བཟའ་དང་བདུད་རྒན་ཀླུ་བཙན་སོགས་གར་སོང་གི་རྒྱུན་མགོ་ཙམ་མ་ཐོན་པའི་སྐབས་ཤིག་ན། གླིང་སེང་ཆེན་ནོར་བུ་དགྲ་འདུལ་དེ་ཉིད་རྨ་སང་ལིའི་སྒོམ་ཁང་ཁྲ་མོ་ན། མ་གྲུབ་པའི་རྒྱལ་མོ་ཚེ་མཚམས་ལ་བཞུགས་ཡོད་པའི་མ་ཨ་ནེ་གོང་མ་རྒྱལ་མོ་དེ་གཟུགས་ཆེ་ཡང་མི་ཆེ་སྦྲང་མ་ཙམ། ཆུང་ཡང་མི་ཆུང་སྦྲང་མ་ཙམ་ཞིག་ཏུ་སྤྲུལ་ནས། གླིང་སེང་ཆེན་ནོར་བུ་དགྲ་འདུལ་གྱི་ཕྲག་པ་གཡས་པའི་སྟེང་དུ་བབས་ཏེ། ཡ། གླིང་སེང་ཆེན་ནོར་བུ་དགྲ་འདུལ་ལགས། ཐུགས་འོག་སར་མཉམ་ཉིད་སྤྲོས་ན་ཡང་མིན། མེ་བཟའ་འདི་འབུམ་གྱི་བདུད་ཀྱི་ཡུལ། སྟོང་ཉིད་ལྟ་བ་སྟག་སྟག་འདྲ། བདག་ཀླུ་བཙན་དུ་རིའི་དུས་ལ་བུད་ད་མ་འདུག་ལ་མོ་འགྲོ་ཅི་ཆི་གསུང་བ་ན། གླིང་སེང་ཆེན་ནོར་བུ་དགྲ་འདུལ་དེ་ཉིད་རང་ལུས་དེ་ང་རྒྱལ་གྱི་སྒོ་ནས་ཡར་བཞེངས་ཏེ། མགོ་སྨུག་དཀར་གྱི་དམ་ཁྲི་བཤིག་ཟེར། རྒྱབ་ཁྲབ་དཀར་གྱི་ཚེམས་འདི་སྤུངས་ཟེར། རྟ་གདོང་བའི་སྣ་དགྲ་བསྡུར་ཟེར། རྐང་ཡོབ་ཆེན་སི་དགྲ་ཉིད་ཟེར། སྐད་ཅིག་ཉིད་ལ་ཕོ་བྲང་ལྷམ་དཀར་ཕྱུག་མོའི་མདུན་ཐང་དུ་ཐོན་དུས་ན། སྔོན་སྟོད་ཁྲོ་བོ་འབྲུག་འབྲུག་ཁྲོ་བོ་བགག་ལ་ཆས་འདྲ། སྔོན་སྨད་ཁྲོ་མོ་འབྲུག་འབྲུག་ཁྲོ་མོ་ཧབ་གལ་བྱས་འདྲ། སྐེད་པ་རྡོ་རྗེ་འདྲ་བ་རྡོ་རྗེ་དར་གྱི་བདུད་འདྲ། ཁོག་ཐོར་སེང་གེ་འདྲ་སེང་གེ་གཡས་ལ་བཙུགས་འདྲ་ཟིག་བྱས་ཏེ། ཕྱག་གཡས་པའི་རྦ་ལྕག་བསམ་པའི་དོན་གྲུབ་ཏུ་ནམ་མཁའ་ལ། ཕྱག་གཡོན་པའི་རྡོ་རྗེ་རྐྱང་རྒོད་གཡས་རིའི་ཁ་རུ་དཀྲུགས་ཏེ། གླིང་བ་སྤྱི་དང་ནང་སྒོས་སུ་འབྲུག་མོ་དང་རྒྱལ་ས་གཉིས་ལ་བདུད་འདུལ་དཔའ་བོའི་བཀའ་རྒྱང་གི་ངག་རྟ་ལ་དྲངས་ནས་གླུ་འདི་ལྟར་བླངས་ཐལ་ལོ། ཧ་ལ་ཧ་ལ་ནི་ཧ་ལ་ཧ་ལ་རེ་ཡ། ཡང་ཐ་ལ་ནི་ཐ་ལ་ཐ་ལ་རེ་ཡ། ས་འདི་ཡི་ནི་ས་ངོ་མ་ཤེས་ན་ཡ། རྨ་སྐྱིད་ལུང་ནི་གཡང་གི་ར་བ་ནི་ཡ། དེ་གཡས་ལུང་ནི་དྲུག་དཀར་སུམ་མདོ་རེ་ཡ། ཕོ་ང་འདྲ་ནི་ང་ངོ་མ་ཤེས་ན་ཡ། གླིང་སེང་ཆེན་ནི་ནོར་བུ་དགྲ་འདུལ་ཟེར་ཡ། ཡ་དེ་ནས་ནི་གླིང་དཀར་ལྷ་སྡེ་ཉོན་ཡ། ཁར་སང་ནི་ཉི་མའི་གདོང་གང་ལ་ཡ། སྨན་མེ་བཟའ་ནི་འབུམ་སྐྱིད་བདག་གི་ཁྱེར་ཡ། རྒྱུག་ར་མདའ་ནི་མེ་ནོ་ཆུ་ཟིག་རེ་ཡ། ཨ་ཤི་རེ་ནི་གླིང་དཀར་དཔའ་རྟུལ་རྣམས་ཡ། གླིང་རྒྱལ་ས་ནི་ཟེ་ནུ་རྒྱང་གྲགས་ཅན་ཡ། མཚོན་ཡ་ཟི་ནི་ཤུབས་ལ་འབྱར་སོང་ངམ་ཡ། རྟ་རྒྱབ་ཤ་ནི་མགྱོགས་བཀོད་ཅིག་དང་ངམ་ཡ། གླིང་འདམ་མ་ནི་ཟེར་ནི་རྒྱང་གྲགས་ཅན་ཡ། མཆོག་བཞི་མཆོག་དཀར་ནི་ལ་ཤིང་ཆག་སོང་ངམ་ཡ། རྟ་དངོས་གྲུབ་ནི་དཔུང་བ་བཀུག་སོང་ངམ་ཡ། དེ་མིན་ནི་དཔའ་རྟུལ་30་བོ་ཡ། རྟ་ངོར་ངན་ནི་ཙམ་ཟིག་མ་བརྒྱུག་ཟིག་ཡ། སྐུ་མཁར་གླིང་ནི་ཙམ་ཟིག་མ་བཏབ་ཟིག་ཡ། མདའ་ཤག་སོད་ནི་ཙམ་ཟིག་མ་འཕངས་ཟིག་ཡ། གཅིག་བཤད་ན་ནི་འདི་བདུད་ཀྱི་ཆོ་འཕྲུལ་རེད་ཡ། གཉིས་བཤད་ན་ནི་མེ་ཟིའི་ལས་དབང་རེད་ཡ། གསུམ་བཤད་ན་ནི་འདི་གླིང་གི་ངོ་ཚ་རེད་ཡ། ང་མི་འདུག་ནི་ཡར་ཁམས་བྱང་ལ་འགྲོ་ཡ། སྡོད་མ་རུང་ནི་ཀླུ་བཙན་དར་དུ་འགྲོ་ཡ།